ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ་ག་ལ་བརྙན་ཐུང་བཟོ་དགོས་བསམ་སོང་ལབ་ན་ཡ། ང་ཚོང་ཁང་བསྡད་བསྡད་མྱོང་ས། ཨ་ནི་ངའི་གྲོགས་མོ་གི་སེ་ལོན་ཡོད་རེད། ག་ག་སེ་ལོན་ཕྱི་མི་ཡ་ཅིག་རེད་ཡ། རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། ངས་འདི་ངས་ལ་ཐེངས་མ་གཅིག་ཁོང་ཚོ་ཨོ་པ་ནིང་ག་དུས་ངས་བཏོན་ཡོད་ར། འོ་དེ་ལ་ཨ་ནི་ད་ལྟ་འདི་སླེབས་ཡོད་རེད། ནེལ་ཨར་ཊི་དང་ནེལ་ཨེགས་ཊེན་ཤན་ཇེལ་པེན་འདི་ཚང་མ་སླེབས་ཡོད་ར། ཁྱེད་རང་ཚོ་གལ་སྲིད་སེན་མོ་ག་ལ་ཨ་ནི་བྱེད་ཡ་རེད་ཤེ་ན། ཨ་ནི་མོ་འགྲམ་འགྲོ་ན་འགྲིག་རེད་ལབ་ཞུ་ཡ་ར། གོང་ཁེ་པོ་རེད། སྒོར་མོ་250 500་ནས་སི་ཊར་ཊི་རེད་ཡ། གོང་དཔེ་རི་ཛ་ནེ་བལ་རེད་ཤག་ཨ་ནི་གཅིག་འདི་ལབ་བསམ་ས། མོ་ལ་སི་པེ་ཤལ་ག་འདུག་ལབ་ན། ང་ཚོ་དཔེ་བཞག་ན་ཇེལ་པེན་བྱས་ཚར་ཡི་རྗེས་ནས་མི་འདི་ནེག་སི་ཊི་ང་ཚོ་སེན་མོ་ཅེན་ཇི་བྱས་ནས་ཨ་ནི་ང་ཚོ་འདི་བཀོག་ཡོད་ཡ། པར་ལར་གཞན་པ་ལ་བརྡར་ཨེ་འདྲ་བྱེད་དོ། མོ་དེ་ལ་ཨ་ནི་རི་མུ་ཝར་འདུག་ཡ། འོ་དེ་གི་ཁྱེད་རང་ཚོ་གལ་སྲིད་ནེག་སི་ཊི་ཇེལ་པེན་བྱས་ཚར་ཡི་རྗེས་ནས་ཡང་ནེལ་ཨེགས་ཊེན་ཤན་བྱས་ཚར་རྗེས་ནས་ཡང་ཚོན་ཁྲ་སྣང་བ་མ་འགྲོ་ཡང་མཇུག་རོ་རྒྱག་དགོས་ན། ཨ་ནི་མོ་རམ་སིབ་ཀ་འགྲོ་ན་འགྲིག་ཤག་ཕ་གི་ལ་སི་པའི་ཁ་ཅིག་འདི་ཅ་ལག་ང་ཚ་འདུག་ར་ཡ། ཨ་ནི་འདར་གི་མ་རེད། གལ་སྲིད་མང་པོ་ང་ཚོ་སེན་མོ་མང་པོ་འདར་ན་ཨ་ནི་སེན་མོ་ཀྲབ་ཀྲབ་པའི་ཆགས་ཡོད་དོ་ཡ། འོ་དེ་ཡིན་ད་ཨ་ནི་ཕ་གི་ལ་ཁོང་ཚོ་ཞིག་ཅིག་འདུག་ད། འོ་དེ་ཇུས་ཨ་ནི་འབོར་རུ་ཐོན། ཨ་ནི་རྗེས་ནས་འོ་དེ་སིབ་ཀྱི་འདུག་ཡ། སྤྲིན་པས་སིབ་ཀྱི་འདུག་ཨ་ནི་ཚང་མ་ཡེ་འགྲོ། ཨ་ནི་འདི་ག་ཇེལ་པེན་གསར་པ་ཞིག་འགྲིག་ཤག་ལབ་ཡ་ར། ཨ་ནི་ད་རིང་འོ་འདི་ག་ལ་བརྙན་ཐུང་ཡིན། ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་བརྙན་ཐུང་སྤྲོ་བོ་བྱུང་ན་ཡིན་གཅིག་མིན་གཅིག་དགའ་རྟགས་གནང་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ལབ་ཞུ་ཡ། ཨ་ནི་ད་རིང་ཕར་འགྲོ་རྣམ་པ་ཚོ་སྟོན་གོ། བཱའི་བཱའི། I remember when we were staring at a photo. Don't forget the way you look me in the eyes. And I keep you in my heart. In my heart is where you are. I still think of you. I want you coming back. I remember when we were staring at a photo. Don't forget the way you look me in the eyes. And I keep you in my heart. In my heart is where you are. I still think of you. I want you coming back. Call me when you want. Baby, I can take it on my heart. Oh, yeah, yeah. Give me your love. Yeah, yeah. Call me when you want. Baby, I can take it on my heart. Oh, yeah, yeah. Give me your love. Yeah, yeah, yeah. I remember when we were staring at a photo. Don't forget the way you look me in the eyes. And I keep you in my heart. In my heart is where you are. I still think of you. I want you. ཨ་ནི་ད་ང་སླེབས་ཚར་ཡིན་ར། ཚོང་ཁང་སླེབས། ད་ད་ལྟ་རང་འདི་སླེབས། ཉིན་གུང་ས་དེ་འགྲོ་ཡིན་པ་འགྲོ། ཨ་ནི་ཡར་སླེབས་ད། ཚོང་ཁང་སླེབས་ཆུ་ཆད་འགྲོ་འདུག་ཡ། ཨ་ནི་མགྱོགས་སླེབས་པ་དང་ལམ་སང་ཆུ་ལོག་ཞལ་ལག་ཚང་མ་ཆུ་གཏོར། ཨ་ནི་ཅིབ་སི་དེ་ཚོ་ག་ཆུ་གཏོར་ཞིག་ག་ཡིན། ང་ཚོ་དེ་ཐ་ལག་ཡོད་རེད་ཡ། རྣམ་པ་ཚོ་ཡིན་སྟོན་འོང་དེ། ས་ཁྲ་ཨེ་འདིར་དེ། ཨ་ནི་ཡ་ས་ཁྲ་ཨེ་འདིར་ཡིན་དུས་ཐ་ལག་ཡོད་ཁོ་ད། འོ་དེ་ཡིན། ཅིབ་སི་ཚང་མ་ག་ལ་ཆུ་གཏོར། ཨ་ནི་ཚོང་ཁང་ཚང་མ་གཙང་མ་བཟོས། སྤོང་ཆ་རྒྱག་ཡིན་ད་ལྟ་རང་། ང་ལྷོད་ལྷོད་བཞིན་བསྡད་དེ་ཡོད། ཉི་མ་ཉི་མ་བསྡད་བསྡད་དེ་ཚ་བ་ཡོད་དེ་ཡོད། འོ་དེ་ཨ་ནི་ངའི་ཇེལ་པེན་ག་རེ་བྱས་ཡོད་དེ། སྙིང་རྗེ་མོ་འདི་ར། འདི་ད་ད། ངའི་མཛུ་གུ་ཆག་ནི་མ་རྒྱག་ལོ། མཛུ་གུ་ཆག་རྒྱུ་རེད་ད་ལོ། ཉི་མ་ང་ཀ་ཡོ་ཊི་ཀོར་སི་ག་དུས་ཨ་ནི་མཛུ་གུ་དེ་ཆག་རེད། འོ་དེ་ངའི་མཛུ་གུ་དེ་བཟོ་ལྟ་གཏོང་མྱོང་རེད་ཡ། འོ་དེ་ཁྱེད་ཚོ་དེ་ལ་དོ་སྣང་མ་བྱེད། དོ་སྣང་དེ་བྱེད་ད། སེན་མོ་ག་འདྲ་བྱེད་ད་དེ། སེན་མོ་སྙིང་རྗེ་མོ་བྱེད་ད། འོ་དེ་བྱེད་ཡོད། ཨ་ནི་ང་དེ་250་གཅིག་པོ་རེད། སེན་མོ་དེ་ལ་འདྲ། སེན་མོ་བྱེད་ཚང་མ་བྱེད། སེན་མོ་གནས་དེ་ལོ་ཡང་། ངས་ཇེལ་པེན་གཅིག་པོ་བྱེད་ཡིན་པ། འོ་དེ་བྱེད་ད། ཨོ་ད་དེང་སང་དེ་གནས་ཚུལ་ཨེ་འགྲོ་ཤེས་ཤག་ཚ་བ་ཡོད་དུས་ཡ། ད་ང་ད་དེ་ཀུ་ལར་འགྲོ་ཞིག་བཏང་བསྡད་ཡ། ཀུ་ལར་བཏང་བསྡད་ཡོད། བོ་རིང་དཔེ་འདུག་ཁ་ཤས་ག་ལྟད་མོ་འགྲོ་ལྟ་ཨེན་ཕྱིན་བསྡད་བསྡད་ཡོད། ནེཊ་ཕི་ལིགས་ན་པི་ཅར་གསར་པ་ག་སླེབས་ན་ཚང་མ་ལྟ་བསྡད་བསྡད་ཡོད། ཊའིམ་པ་སི་ཁྱོན་ནས་མི་འདུག་ཚོང་ཁང་བསྡད་བསྡད་ཉིན། དེང་སང་ཚོང་པའི་ཞེ་དྲག་མི་འདུག་ཚ་བ་ཚ་བོ་དང་འོ་དེ་ཡིན་གྱི་ར། མི་དེ་ཚོ་ཞེ་དོན་མི་འདུག་ ང་བི་ཞེ་དྲག་ད་སྒོ་ཕྱེ་མེད། ཉིན་གུང་ཚོད་3་པ་ནས་ཨ་ནི་དགོང་དག་ཆུ་ཚོད་8་དང་ཕྱེད་ཀ་9་པ་ཙམ་ཕྱེ་ཡོད་ར། ཉིན་གུང་ཉལ་འགྲོ་གི་ཡ་ནང་ལ་འོ་དེ་གི། ལགས་སོ། ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་པོ་བྱུང་ཡོད་ཀྱི་རེད། ཨ་ནི་གལ་སྲིད་ག་ག་སེ་ལོན་དེ་ག་པར་ཡོད་མེད་ཧ་མ་གོ་ན་ངས་འདི་ནང་ལོ་ཀེ་ཤན་བྲིས་བཞག་ར། ཁྱེད་རྣམ་པ་ཚོ་འོ་དེ་ལ་ལྟ་ནས་འགྲོ་རོགས་གནང་། མོ་དེ་ལ་ཕེ་ཤལ་དང་ཧེར་ཀ་ལར་དང་ཨ་ནི་པེ་ཌི་ཀིའུར་མེ་ནི་ཀིའུར་ཨ་ནི་ཧེར་ཀཊ་ཨ་ནི་བོ་ཌི་མ་སཱཇ་བི་ཡོད་ད་ལོ། བུ་མོ་ཨ་ཅེ་ལས་ནས་བུ་ཨ་ཅེ་མ་ད་བུ་མོ་ཨ་ཅེ་བོ་ཌི་མ་སཱཇ་ཨ་ནི་བུ་ཨ་ཅེ་ད་ཧེར་ཀཊ་དང་འདི་ཚང་མ་ཡོད་ར། མཉམ་དུ་ཇེལ་པེན་དང་ནེལ་ཨེག་སི་ཊེན་ཤན་ནེལ་ཀ་ཅི་ཚང་མ་དུ་ཡོད། ཁྱོད་རང་ཚོ་གལ་སྲིད་འགྲོ་བ་རེ་ཞིག་ན། གལ་སྲིད་བྱུས་ངན་ཨེ་འདྲའི་འདོད་པ་འགྲོ་འདོད་པ་སླེབས་པ་རེ་ཞིག་ན་ཨ་ནི་མོ་ཨ་ཅེ་སེ་ལོན་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཐུགས་རྗེ་གནང་། བཱའི་བཱའི།